A very well-known scholar and astronomer and cosmologist and exobiologist thought deeply about this about 50 years ago, named Carl Sagan. བྱས་ཙང་ད་ལོ་50ཅིག་གི་སྔོན་ལ་ཨ་ནི་ཀཱལ་སེ་གིན་ཟེར་ཡ་གི་ཨ་ནི་མི་ཅིག་ཡོད་རེད། ཁོ་རང་གནམ་རིག་པ་བྱས། སྐར་དཔྱད་རིག་པ་བ་བྱས། དེ་ག་ནང་བཞིན་ཨ་ནི་འཛམ་བུ་གླིང་གི་ཕྱི་ལོགས་ལ་ཨ་ནི་སྐྱེ་དངོས་ཀྱི་ཨ་ནི་ད་སྲོག་ལྡན་གྱི་དངོས་པོ་ཡོད་རེད་ཟེར་ཡིད་ཆེས་བྱེད་མཁན་གྱི་མི་ཞིག་ཆགས་བསྡད་ཡོད་རེད། བྱས་ཙང་ད་ཁོ་རང་གིས་ཨ་ནི་ཚེ་སྲོག་ཟེར་ཡ་དེ་ག་རེ་ཡིན་མིན་གྱི་སྐོར་ལ་ཨ་ནི་བསམ་བློ་མང་པོ་ཞིག་བཏང་མྱོང་ཡོད་རེད། Because he was a cosmologist and an exobiologist, he wanted to have a really general set of definitions for life. བྱས་ཙང་ད་ཁོ་རང་ཨ་ནི་སྐར་དཔྱད་རིག་པ་བ་བྱས། དེ་ག་ནང་བཞིན་འཛམ་བུ་གླིང་ཕྱི་ལོགས་ལ་ཨ་ནི་ཚེ་སྲོག་འགྲོ་བ་ཡོད་མེད་འཚོལ་བསྡད་མཁན་ཅིག་ཡིན་པ་སོང་ཙང་། ཁོ་རང་གིས་ད་ཚེ་སྲོག་ཟེར་ཡ་འདི་ལ་ཨ་ནི་སྲོག་ཟེར་ཡ་འདི་ལ་ཨ་ནི་ཅིག་སྤྱི་ཁྱབ་ཐུན་མོང་གི་ཨ་ནི་འགྲེལ་བཤད་རྒྱག་སྟངས་ཅིག་ཨ་ནི་བསམ་བློ་བཏང་ཐབས་ཤེས་བྱས་པ་རེད། So he spoke to biologists and he came up with five definitions. བྱས་ཙང་ཨ་ནི་ཁོ་རང་སྐྱེ་དངོས་ཚན་རིག་པ་གཞན་པ་ཚོ་མཉམ་དུ་སྐད་ཆ་བཤད་བྱས་གྲོས་བསྡུར་བྱས་བྱས་མཐའ་མ་ཨ་ནི་འགྲེལ་བཤད་རྒྱག་སྟངས་མ་འདྲ་བ་ལྔ་རྙེད་པ་རེད། We'll talk about those five definitions that Carl Sagan བྱས་ཙང་ཀཱལ་སེ་གིན་ཟེར་ཁོ་རང་གིས་བཤད་བཞག་པའི་འགྲེལ་བཤད་རྒྱག་སྟངས་མ་འདྲ་བ་ལྔ་འདི་ཨ་ནི་དེ་རིང་ང་ཚོ་སྐད་ཆ་བཤད་ཀྱི་ཡིན། Carl Sagan passed away. ཁོ་རང་ཨ་ཁུ་རྩར་ཕྱིན་པ་རེད། His wife is still alive. ཁོ་རང་གི་ཨ་ནི་ད་ལྟ་བཟའ་ཟླ་ད་ལྟ་ཡང་བསྡད་བསྡད་ཡོད་རེད། We'll learn a little about her. བྱས་ཙང་མོ་རང་སྐོར་ཏོག་ཙམ་ཤེས་ཀྱི་ཡོད། But many years ago in the 70s, actually in 1980, Carl Sagan came up with a program, a television program that lasted a whole year called The Cosmos. བྱས་ཙང་ད་1980གི་ནང་ལོགས་ལ་ཀཱལ་སེ་གིན་ཟེར་ཁོ་རང་གིས་གློག་བརྙན་གྱི་ཨ་ནི་ལྟད་མོ་བཟོ་ཡ་ཅིག་ཨ་ནི་བཟོས་པ་རེད། བྱས་ཙང་ད་ལྟད་མོ་འདི་ཨ་ནི་བརྗོད་གཞིའི་མིང་ལ་ཀོ་སི་མོ་སི་ཟེར་དུས་ཙམ་པ་ལ་ཨ་ནི་ད་གནམ་རིག་ཟེར་གྱི་ཡོད་ནི་རེད། ཨ་ནི་གནམ་ཟེར་གྱི་ཡོད་ནི་རེད། ད་གནམ་ཡོད་ས་དེ་ཚོ་སྐོར་ལ་རེད་བ། བྱས་ཙང་སྐར་མ་དེ་ཚོ་སྐོར་བྱས། བྱས་ཙང་དེ་ལོ་གཅིག་རིང་གང་འདུག་སེ་མ་ཨ་ནི་གློག་བརྙན་ནང་ལོགས་སྟོན་གྱི་བསྡད་པ་རེད། And hundreds of millions of people in America and in Europe started to now think about the cosmos and where did life come from. གློག་བརྙན་ནང་ལོགས་ལ་མ་ཉི་མ་ཉི་མ་སྟོན་ཡོང་དུས་ཙམ་པ་ལ་ཨ་རི་དང་ཡོ་རོབ་ཀྱི་ནང་ལོགས་ཡོད་པའི་ཨ་ནི་མི་ས་ཡ་མང་པོ་འདིའི་སྔོན་ལ་སྐར་དཔྱད་རིག་པ་ལ་ཨ་ནི་རྒྱུས་མངའ་མེད་པ་ཁོང་ཚོས་ཀྱི་ཨ་ནི་ད་དེ་ལ་ལྟད་མོ་དེ་ལ་བལྟས་བྱས་དོ་སྣང་བྱེད་འགོ་བཙུགས་པ་རེད། So this slide represents sort of the entire process of the universe from the beginning of the Big Bang to what we might call consciousness here, shown by the thinking man. བྱས་ཙང་ད་རི་མོ་འདི་ག་རེ་སྟོན་གྱི་ཡོད་རེད་ཟེར་ལབ་ཡིན་པ་ན། འཇིག་རྟེན་ཁམས་ཟེར་ཡ་ཐོག་མ་གས་སྒྲ་ཆེན་མོ་ཟེར་ཡ་དེ་ནས་བྱུང་བ་ནས་བྱས་བྱས་ད་ད་ལྟའི་དུས་ཚོད་ལ་ཨ་ནི་རིམ་པས་བྱས་བྱས་འགྱུར་བ་ཕྱིན་ཏེ་ད་ལྟ་མིའི་གི་ཤེས་པ་ཟེར་ཡ་ད་ཚེ་སྲོག་འགྲོ་བ་ཟེར་ཡ་འདིའི་བར་དུ་ཨ་ནི་ག་འདྲས་སླེབས་ཡོད་མེད་སྟོན་བཞག་པའི་པར་ཅིག་རེད། And it took about 15 billion years for the universe to expand to where it is now. བྱས་ཙང་ད་འདི་ནས་བྱས་བྱས་ཨ་ནི་དེ་གི་བར་དུ་ལ་ཨ་ནི་ད་ལོ་ཐེར་འབུམ་13དང་15་དེ་ནས་ཟེར་གྱི་ཡོད། 14་དེ་ནས་ད་འདི་གམ་ཕྱིན་ཡོད་རེད་ཟེར། In the beginning, the Big Bang was very, very, very energy intensive. བྱས་ཙང་ད་དང་པོ་འགོ་བཙུགས་དུས་ཙམ་པ་ལ་ཨ་ནི་གས་སྒྲ་ཆེན་མོ་ཟེར་ཡ་འདི་ཨ་ནི་དཔེ་དེ། Extremely high temperatures. ཚ་ཚད་མཐོ་བོ་ཞེ་པོ་ཅིག་ཡོད་པ། So high that atoms didn't even exist. ཚ་ཚད་ཆེ་དྲགས་པའི་གི་རྐྱེན་བྱས་བྱས་ཨ་ནི་དཔེ་དེ་རྡུལ་ཕྲན་འདི་ཚོ་ཡང་ཨ་ནི་ཆགས་ཐུབ་ཡོད་མ་རེད། Only as the matter cooled could you start to form atoms. ཕར་ཁ་གྲང་གི་གྲང་གི་གྲང་རུ་གྲང་རུ་འགྲོ་དུས་ཙམ་པ་ནི་ག་ལེ་ག་ལེ་གཞི་ནས་ཨ་ནི་རྡུལ་ཕྲན་ཟེར་ཡ་དེ་ཚོ་གྲུབ་ཐུབ་པ་ཆགས་པ་རེད། The electrons and the protons would condense as it cooled. ཕོ་རྡུལ་དང་ཨ་ནི་གློག་རྡུལ་དེ་ཚོ་འདུག་སེ་འབྱར་བྱས། All of these, most of these elements were formed. བྱས་ཙང་ད་འདི་ནས་ག་ལེ་ག་ལེ་ཨ་ནི་རྩ་རྫས་དེ་ཚོ་ཚང་མ་འདུག་སེ་ཆགས་པ་རེད། Some of these are only man-made, but most of these were formed by the Big Bang. བྱས་ཙང་ད་གས་སྒྲ་ཆེན་མོའི་གི་རྗེས་ལ་ཨ་ནི་སྒང་ལ་ཡོད་པའི་གི་ཨ་ནི་རྩ་རྫས་དེ་ཚོ་བྱུང་བ་རེད་བ། བྱས་ཙང་ད་འོག་ལ་ཡོད་པའི་གི་ཐིག་གཉིས་ཤིག་འདུག་འདི་ག་རེ་ལ་མིས་བཟོས་བཞག་ཡོད་རེད་བ། བདག་འཛིན་ཁང་གི་ནང་ལོགས་ལ། But after the atoms were formed, you could start to form molecules. Molecules could form, and you could start to make rocks. ད་དེ་ནས་རྡུལ་ཕྲན་ཟེར་ཡ་དེ་ Solid material. རྡུལ་ཕྲན་ཟེར་ཡ་དེ་གྲུབ་ཚར་བའི་རྗེས་ལ་ཨ་ནི་འདུས་རྡུལ་ཟེར་ཡ་དང་ག་ལེ་ག་ལེ་ཨ་ནི་དངོས་པོ་རགས་པ་དེ་ཚོ་གྲུབ་ཐུབ་ཀྱི་རེད་བ། ས་དང་རྡོ་དེ་ཚོ། Once you had solid materials, you had gravity. Once you had gravity, you started to have planetary systems. དེ་ཚོ་ད་དངོས་པོ་རགས་པ་དེ་ཚོ་འདུག་སེ་གྲུབ་ཡོང་དུས་ཙམ་པ་ལ་ཨ་ནི་ག་ལེ་ག་ལེ་ཨ་ནི་འཐེན་ཤུགས་དང་དེ་འདྲའི་གི་རྐྱེན་བྱས་བྱས་ཨ་ནི་ཉི་མའི་གི་ཁྱིམ་རྒྱུད་ཟེར་ཡ་གཅིག་ལ་གཅིག་སྐོར་ར་སྐོར་བསྡད་ཡ་དེ་ཚོ་ཡོང་གི་ཡོད་རེད། All of those terms back there, the solar system and the sun, were basically parts, very small parts in the universe. བྱས་ཙང་དེ་འདྲའི་གི་ཨ་ནི་ཉི་མ་དང་ཉི་མ་ལ་སྐོར་ར་བསྐོར་དེ་གཉིས་ཀྱི་ཨ་ནི་གཟའ་དེ་ཚོ་སྐད་ཆ་བཤད་དུས་ཙམ་པ་ལ་ཉི་མའི་ཁྱིམ་རྒྱུད་ཟེར་ཡ་དེ་འཇིག་རྟེན་ཁམས་སྤྱིའི་ཐོག་ནས་སྐད་ཆ་བཤད་དུས་ཙམ་པ་ལ་ཆུང་ཆུང་ཞེ་པོ་ཅིག་རེད་བ། We live on one planet that circles around one sun. བྱས་ཙང་ད་དེ་ལབ་དུས་ཙམ་པ་ལ་ང་ཚོ་ཨ་ནི་ཉི་མ་གཅིག་ལ་སྐོར་ར་བསྐོར་དེ་གཉིས་ཀྱི་ཨ་ནི་འཛམ་བུ་གླིང་གཅིག་གི་སྒང་ལ་དེ་གཉིས་ཀྱི་ཨ་ནི་སེམས་ཅན་ཆགས་བསྡད་ཡོད་རེད། Our planet has life. བྱས་ཙང་ང་ཚོའི་གི་ཨ་ནི་གཟའ་གླིང་འདི་ལ་ཨ་ནི་ཚེ་སྲོག་འདུག་བ། None of these other planets have life. བྱས་ཙང་ང་ཚོ་ལ་འདིའི་ཕར་ལ་ཡོད་པའི་གི་ཨ་ནི་གཟའ་གླིང་མང་པོ་འདུག་དེ་ཚོ་གཞན་པ་དེ་ཚོ་གི་ནང་ལོགས་ལ་ཚེ་སྲོག་ཡོད་མ་རེད། So Earth is special. བྱས་ཙང་འཛམ་བུ་གླིང་འདི་དམིགས་བསལ་རུ་ཆགས་བསྡད་འདུག་བ། But then the question is, what is life? བྱས་ཙང་ད་དུང་ཡིན་པས་ནས་ཨ་ནི་ཚེ་སྲོག་ཟེར་ཡ་དེ་ག་རེ་ཟེར་ཡ་དེ་དྲི་བ་སླེབས་ཀྱི་རེད་བ། So one of the definitions is called the physiological definition. བྱས་ཙང་ད་འགྲེལ་བཤད་མ་འདྲ་བ་ལྔ་གི་ནང་ལོགས་ནས་འགྲེལ་བཤད་རྒྱག་སྟངས་གཅིག་ག་རེ་ཆགས་ཀྱི་ཡོད་རེད་ལབ་པ་ཡིན་པས་ན་ཨ་ནི་ལུས་ཁམས་ཆགས་ཚུལ་གྱི་ཐོག་ནས་འགྲེལ་བཤད་རྒྱག་བཞག་ཡོད། ལུས་ཁམས་ཀྱི་ཆགས་ཚུལ་གྱི་འགྲེལ་བཤད་ཟེར་ཡ་ཡོད་རེད། And a physiological definition says you have cells or groups of cells that are capable of doing a set of functions, things like eating, metabolizing, excreting. བྱས་ཙང་ད་ལུས་ཁམས་ཀྱི་ཨ་ནི་འགྲེལ་བཤད་ཟེར་ཡ་དེའི་ནང་ལོགས་ལ་འགྲེལ་བཤད་ག་རེ་བཤད་ཀྱི་ཡོད་རེད་ལབ་པ་ཡིན་པས་ན་ཨ་ནི་དེའི་ནང་ལོགས་ལ་ཨ་ནི་ཕྲ་ཕུང་གི་ཚོགས་པ་ཞིག་བྱས། ཕྲ་ཕུང་གི་ཚོགས་པ་གང་ཡང་རུང་བ་ཞིག་གིས་ཨ་ནི་ཟས་ཟ་བར་བྱེད་པ། ཟས་འཇུ་བར་བྱེད་པ། ཨ་ནི་སྙིགས་རོ་དོར་བར་བྱེད་ཀྱི་ཨ་ནི་ལས་ཀ་བྱེད་ཀྱི་ཡོད་པ་ཡིན་པས་ན་དེ་འདྲའི་གི་ལས་ཀ་བྱེད་མཁན་གྱི་ཚོགས་པ་གཅིག་ལ་ཨ་ནི་ལུས་ཁམས་ཀྱི་ཨ་ནི་ Moving. ལས་ཀ་བྱེད་ཐུབ་མཁན་ཟེར་གྱི་རེད། This is a type of life you may see in the floor of the forest. It's called a slime mold. བྱས་ཙང་འདིའི་པར་འདི་ཨ་ནི་ད་ཚེ་སྲོག་གི་རིགས་གཅིག་རེད། བྱས་ཙང་འདི་ཤིང་ནགས་དེ་ཚོའི་ནང་ལོགས་ལ་ཁྱེད་རང་ས་སྒང་མཐོང་གི་རེད། མིང་ལ་སི་ལའིམ་མོལ་ཟེར་གྱི་རེད། But it can move. འགྲོ་ཐུབ་ It རེད། can grow. སྐྱེ་ It ཐུབ་can རེད། eat. ཟ་ཐུབ་རེད། It can excrete. བཏང་ཐུབ་རེད། It can respond to stimuli. བྱས་ཙང་ཁོར་ཡུག་གི་གནས་ཚུལ་ཡ་ལན་བྱེད་ཐུབ་རེད། But is it alive? བྱས་ཙང་འདི་ལ་དུས་ཙམ་པ་ལ་ད་ཁོ་དེ་འདྲའི་བྱེད་མཁན་དེ་ཨ་ནི་སྲོག་ཡོད་རེད་པས། Another definition is called the metabolic definition. ཨ་ནི་འགྲེལ་བཤད་གཉིས་པ་འདི་ཨ་ནི་ད་ཟས་འགྱུར་བྱེད་སྟངས་ཀྱི་ཐོག་ནས་འགྲེལ་བཤད་རྒྱག་ཚུལ་ཅིག་ཡོད་རེད། And this basically, if you think of this circle as a very simple single cell, it has the ability to have some property on the inside that's different than the property on the outside. དཔེ་ཆ་ཡིན་ན་འདི་སྒོར་སྒོར་འདི་ཨ་ནི་སྤྱིར་བཏང་གི་ཕྲ་ཕུང་དཀྱུས་མ་ཡིན་པ་ཡིན་པས་ན། ཨ་ནི་ཕྲ་ཕུང་དཀྱུས་མ་དེ་ཁོ་རང་གི་ནང་ལོགས་ཀྱི་ཨ་ནི་གནས་སྟངས་དེ་དང་ཨ་ནི་ཁོ་རང་ཕྱི་ལོགས་ཀྱི་གནས་སྟངས་དེ་ཕྱི་དང་ནང་གི་གནས་སྟངས་དེ་གཉིས་གཉིས་བར་ལ་མ་འདྲ་བ་ཡོད་རེད། This bacteria here is red and it grows in very high salt, much saltier than the ocean. བྱས་ཙང་ད་དེ་ལ་ཡོད་པའི་དམར་པོ་དེ་ཚོ་ཚང་མ་ག་རེ་ལབ་ཡིན་པས་ན་ཨ་ནི་འབུ་ཅིག་རེད། བྱས་ཙང་འབུ་དེ་ཕྲ་འབུ་བེག་ཊི་རི་ཡ་རེད། བྱས་ཙང་ཁོ་ཚོ་ག་རེ་བྱེད་ཐུབ་རེད་ལབ་ཡིན་པས་ན་ཨ་ནི་ས་ཆ་ཚ་བོ་ཚ་ཤུགས་ཆེན་པོ་ཞེ་པོ་ཡོད་པ་དེ་རྒྱ་མཚོའི་གི་ཚ་ལས་ཚ་ཚད་མཐོ་བ་དེ་འདྲའི་ས་ཆ་ལ་ཨ་ནི་ཁོ་གཞི་ནས་སྐྱེ་གི་རེད། And it works by moving ions across this membrane of the cell. བྱས་ཙང་ད་དེ་འདྲའི་གི་ཁོར་ཡུག་དེ་འདྲའི་ཅིག་གི་ནང་ལོགས་ལ་འཚར་ལོངས་བྱེད་ཐུབ་ཡ་ལ་ཨ་ནི་ཁོ་རང་གི་ཨ་ནི་ཕྱི་དང་ནང་གི་བར་ལ་ད་པགས་པའི་ཐོག་ནས་ཕར་རྫས་དེ་ཚོ་གཏོང་ལེན་གྱི་ཐོག་ནས་ཨ་ནི་འཚོ་ཐུབ་པ་གནས་ཐུབ་ཀྱི་ཡོད་རེད། Another definition is the thermodynamic definition. བྱས་ཙང་ད་འགྲེལ་བཤད་གཞན་པ་ཅིག་ཚ་ཤུགས་རིག་པའི་གི་འགྲེལ་བཤད་ཟེར་ཡ་ཅིག་ཡོད་རེད། And if you think about this table and you look at all of these cups, we had a demonstration of 15, 20 minutes ago, and all of these cups are sort of randomly distributed. ད་ཚ་ཤུགས་རིག་པ་ཟེར་དུས་ག་རེ་ཟེར་གྱི་ཡོད་རེད་ལབ་ཡིན་པ་ན་རྒན་ལགས་ཁྱེད་རང་ཚོ་ཅོག་ཙེ་སྒང་བལྟས་པ་ཡིན་ན་ཕོར་བ་མང་པོ་འདུག་ཕོར་བ་དེ་ཚོ་དེའི་སྔོན་ལ་ང་ཚོ་བརྟག་དཔྱད་ལྟད་མོ་ཅིག་སྟོན་པར་འགྲོ་སྟངས་ཤིག་སྟོན་པ་རེད། དེའི་རྗེས་ལ་དེ་ཚང་མ་ག་བ་ག་ས་ངེས་མེད་ཅིག་གྲམ་བསྡད་ཡོད་རེད། They are disorganized. བྱས་ཙང་འདི་ལབ་དུས་ཙམ་པ་ལ་ཁོང་ཚོ་གི་ཨ་ནི་གོ་རིམ་མེད་པ་གནས་སྟངས་རེད་ཟེར་གྱི་རེད། They have high entropy, maximum disorder. བྱས་ཙང་ད་དེ་འདྲའི་ཨ་ནི་ཁ་གྲམ་དེ་གོ་རིམ་མེད་པ་ཡིན་པས་ན་འདི་ལ་ང་ཚོ་གི་ཨ་ནི་འཁྲུག་ཚད་མཐོ་བོ་རེད་ཟེར་གྱི་རེད། ཨེན་ཊོ་པི་ཟེར་དུས་ཙམ་པ་འཁྲུག་ཚད་ཟེར་རྒྱུ་ར་འཁྲུག་ཚད་དེ་མཐོ་བོ་རེད་ལབ་ཀྱི་རེད། But if I put them together, they're now organized. བྱས་ཙང་འདི་ཚོ་ཚང་མ་གཅིག་སྒང་ལ་འདུག་གཅིག་རྩ་གཅིག་གོ་རིམ་ཡོད་པ་བཟོས་པ་ཡིན་པས་ན་ད་ཁོང་ཚོ་གོ་རིམ་དང་ལྡན་པའི་གི་ཨ་ནི་གནས་སྟངས་ཤིག་ཆགས་པ་རེད། The entropy has been reduced. བྱས་ཙང་ད་གོ་རིམ་ལྡན་པ་ཆགས་ཡོང་དུས་ཙམ་པ་ལ་འདིའི་སྔོན་གྱི་འཁྲུག་ཚད་ཟེར་ཡ་གི་སྐད་ཆ་བཤད་བསྡད་ཡ་འདི་ཨ་ནི་ཆུང་རུ་ཕྱིན་པ་རེད། ཉུང་རུ་ཕྱིན་པ་རེད། So thermodynamically, this is at a higher energy state than the starting. བྱས་ཙང་ད་ཚ་ཤུགས་རིག་པའི་གི་ཁྲིམས་ཀྱི་འགྲོ་སྟངས་ཐོག་ནས་སྐད་ཆ་བཤད་ཡོང་དུས་ཙམ་པ་ལ། གོ་རིམ་ཡོད་པའི་གི་གནས་སྐབས་དེ་དང་གོ་རིམ་མེད་པའི་གི་གནས་སྐབས་དེ་གཉིས་བསྡུར་བ་ཡིན་པས་ན། གོ་རིམ་ཡོད་པའི་གི་གནས་སྐབས་དེ་ལ་ནུས་པ་མང་བ་ཡོད་རེད་ཟེར་གྱི་རེད། Living life does a very similar thing. It creates order out of disorder. བྱས་ཙང་ད་ཚེ་སྲོག་གི་འགྲོ་བ་དེ་ཚོ། ཚེ་སྲོག་ཟེར་ཡ་ད་ཚེ་སྲོག་ཡོད་པའི་དངོས་པོ་ཟེར་ཡ་འདི་གི་འགྲོ་སྟངས་ལས་ཀ་བྱེད་སྟངས་དེ་འདྲ་བྱེད་ཀྱི་རེད། གོ་རིམ་མེད་པའི་གི་དངོས་པོ་བསྡུ་རུབ་བྱེད་ཅིང་ཨ་ནི་གོ་རིམ་ཡོད་པའི་གི་དངོས་པོ་བསྐྲུན་གྱི་རེད། This is locally ordered. This is still the outside. It's still disordered. So life is defined by locally increased order. བྱས་ཙང་འདི་ལ་ཙམ་པ་ལ་ཕྱི་ལོགས་ལ་ཡོད་པའི་ཁོར་ཡུག་འདི་ཨ་ནི་གོ་རིམ་མེད་པ། འཁྲུག་རྩོད་ཆེ་བའི་གི་གནས་སྐབས་རང་རྐྱང་ཡིན་པ་གང་ཞིག་ལ། འདིའི་གི་ནང་ལོགས་ནས་གནས་བྱེ་བྲག་པ་གཅིག་ལ་གོ་རིམ་དང་ལྡན་པ་འཁྲུག་རྩོད་ཆུང་བ་ཅིག་ཆགས་པ་རེད་བ། བྱས་ཙང་འདི་ལབ་དུས་ཙམ་པ་ལ་གོ་རིམ་མེད་པའི་གི་ཁོར་ཡུག་གཅིག་གི་ནང་ལོགས་ལ་གོ་རིམ་ཡོད་པ་འཁྲུག་རྩོད་དམའ་བ་ཆགས་ཐུབ་ཡ་འདི་ལ་ཨ་ནི་ཚེ་སྲོག་ཟེར་གྱི་རེད། A biochemical definition defines life as having a distinctive chemistry. དེ་ག་ནང་བཞིན་ད་སྐྱེ་དངོས་རྫས་འགྱུར་ཟེར་ཡ་འདིའི་ཐོག་ནས་ཡང་ཚེ་སྲོག་ཟེར་ཡ་དེ་ལ་འགྲེལ་བཤད་རྒྱག་གི་རེད། བྱས་ཙང་འདི་ལབ་དུས་ཙམ་ཁོང་ཚོ་ག་ལབ་ཀྱི་རེད་ཟེར་ལབ་ན། ཚེ་སྲོག་ཟེར་ཡ་དེ་ལ་སོ་སོ་སོ་ཐུན་མོང་མ་ཡིན་པའི་གི་ཨ་ནི་རྫས་ཀྱི་འགྲོ་སྟངས་ཡོད་པ་གཅིག་ལ་ཨ་ནི་ཚེ་སྲོག་ལབ་ཀྱི་རེད་ཟེར་གྱི་རེད། It contains some type of information that is encoded. བྱས་ཙང་ད་ཁོང་ཚོ་གི་ནང་ལོགས་ལ་ཨ་ནི་གཅིག་གསང་བའི་ཐོག་ནས་ཉར་ཚགས་བྱས་བསྡད་པའི་གི་ཨ་ནི་གནས་ཚུལ་ཡོད་རེད། And that information is like a set of instructions that can be passed to the next generation. བྱས་ཙང་ད་གནས་ཚུལ་འདི་ཚོ་ཨ་ནི་མི་རབས་གཅིག་ནས་ཨ་ནི་མི་རབས་གཞན་པ། སྐྱེས་རབས་གཅིག་ནས་སྐྱེས་རབས་གཞན་པ་ལ་ཨ་ནི་བཏང་ཡག་གི་ཨ་ནི་གསང་བརྡ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། We know that most life, the information is coded, is in DNA. བྱས་ཙང་ང་ཚོས་ཤེས་རྟོགས་ཡོད་པ་གང་གཅིག་ལ་ཟེར། ཚེ་སྲོག་ཕལ་ཆེ་བའི་ནང་ལོགས་ལ་འདི་འདྲའི་གི་གསང་ཚིག་འདི་ཨ་ནི་DNA་ཟེར་ཡ་འདིའི་གི་ནང་ལོགས་ལ་ཨ་ནི་ཉར་ཚགས་བྱས་བསྡད་ཡོད་རེད་བ། DNA is just a molecule that contains information, much like a book contains words. བྱས་ཙང་ད་DNA་ཟེར་ཡ་དེ་སྤྱིར་བཏང་ཨ་ནི་ཁོ་འདུས་རྡུལ་གྱི་རྫས་ཀྱི་འདུས་རྡུལ་ཅིག་རེད། ཁོའི་ནང་ལོགས་ལ་ཨ་ནི་རྫས་ཀྱི་ཨ་ནི་གསང་ཚིག་གནས་ཚུལ་ཉར་བསྡད་ཡོད་རེད། བྱས་ཙང་ད་གནས་ཚུལ་ཉར་སྟངས་དེ་ག་རེ་ལབ་པ་ཡིན་པ་ན། དེབ་ཀྱི་ནང་ལོགས་ལ་ཚིག་གི་ཐོག་ནས་ཨ་ནི་གསང་བའི་གནས་ཚུལ་ཉར་ཡ་ཡོད་རེད་བ། འདི་ནང་བཞིན་རྫས་ཀྱི་ཐོག་ལ་ཉར་བསྡད་རྒྱུ་ཆགས་ཀྱི་ཡོད་རེད། Just like a word in a book by itself has no meaning, a single piece of DNA has no meaning. It's the entire DNA, just like it is the entire words of the book that give the book its story or its information. བྱས་ཙང་ད་དེབ་གཅིག་ནང་ལོགས་ཡིན་པ་ན། དེབ་གཅིག་ནང་ལོགས་ཡོད་པའི་གི་ཚིག་བྱེ་བྲག་པ་གཅིག་གིས་གོ་དོན་གྱིས་སྟོན་ཐུབ་ཡ་ཡོད་མ་རེད་བ། བྱས་ཙང་འདི་ནང་བཞིན་རིགས་རྫས་ཀྱི་ནང་ལོགས་ནས་DNA་གཅིག་གིས་ཨ་ནི་དམིགས་བསལ་གྱི་ཨ་ནི་གནས་ཚུལ་སྟོན་ཐུབ་ཡ་གི་ཡོད་མ་རེད། ཡིན་པས་ན་དེབ་གཅིག་གི་ནང་ལོགས་ལ་ཚིག་མང་པོ་ཡོད་པ་འདི་ཚོ་ཚང་མ་ཚོ་ཚོགས་ཡོང་དུས་ཙམ་པ་ལ་ཨ་ནི་དེབ་འདི་གི་ནང་ལོགས་ལ་བརྗོད་བྱ་གང་ཡང་ཡིན་པ་འདི་གི་སྒྲུང་འདི་ཨ་ནི་གནས་ཚུལ་ཆ་ཚང་ཞིག་སྟོན་ཐུབ་ཀྱི་རེད་བ། འདི་ནང་བཞིན་ཨ་ནི་རིགས་རྫས་གཅིག་གི་ནང་ལོགས་ལ་ཡོད་པའི་གི་ཨ་ནི་DNA་འདི་ཚོ་ཚང་མ་ཨ་ནི་ཚོ་ཕྱོགས་བསྡུ་བྱས་ཡོང་དུས་ཙམ་པ་ལ་ཁོས་གི་གནས་ཚུལ་བྱེ་བྲག་པ་གཅིག་སྟོན་གྱི་རེད། And finally, there's a genetic definition. མཐའ་མ་དེ་ལ་ཨ་ནི་རིགས་རྫས་ཀྱི་འགྲེལ་བཤད་རྒྱག་སྟངས་ཟེར་ཡ་ཅིག་ཡོད་རེད། རིགས་རྫས་ཀྱི་འགྲེལ་བཤད་རྒྱག་ཚུལ། And this suggests that that information, that DNA, can change in response to the environment such that it evolves and the organism becomes more fit. བྱས་ཙང་ད་འདི་ག་རེ་བཤད་ཀྱི་ཡོད་རེད་ཟེར་ལབ་པ་ཡིན་པ་ན། སེམས་ཅན་འདི་ཚོ་ལ་ཨ་ནི་གནས་ཚུལ་ཉར་ཚགས་བྱེད་མཁན་གྱི་ཨ་ནི་རིགས་རྫས་ཟེར་ཡ་ཅིག་ཡོད་རེད། DNA་ཟེར་ཡ་ཅིག་ཡོད་རེད། DNA་ཟེར་ཡ་འདི་ཨ་ནི་ཁོར་ཡུག་གི་ནང་ལོགས་ལ་མར་ཁོར་ཡུག་འགྱུར་འགྲོ་དུས་ཙམ་པ་ལ་ཨ་ནི་ཁོ་ཡང་འགྱུར་བ་འགྲོ་གི་རེད། ཁོ་འགྱུར་བ་འགྲོ་བའི་གི་ཐོག་ནས་ཁོར་ཡུག་གསར་བ་འགྱུར་བ་ཕྱིན་པའི་ཁོར་ཡུག་འདི་གི་ནང་ལོགས་ལ་སེམས་ཅན་གང་ཡང་རུང་བ་འདི་ཨ་ནི་འཚོ་གནས་ལ་རན་པ་ཅིག་ཕིཊ་ཡིན་པ་ཅིག་ཆགས་ཀྱི་རེད་ཟེར་གྱི་ཡོད་རེད། So just like this cartoon shows a primitive cell, as it grows, it could get more information, but now that information is changing. བྱས་ཙང་ད་དཔེ་ཆ་བྱས་ན་འདིའི་ནང་ལོགས་ན་ཨ་ནི་ཕྲ་ཕུང་ཞིག་འདུག་བྱས་ཙང་ད་ཕྲ་ཕུང་འདི་ཞིག་ཡིན་པས་ན་ཨ་ནི་ཕྲ་ཕུང་འདི་ཨ་ནི་ཁོ་སྐྱེ་འཕེལ་བྱེད་ཐུབ་རེད། འདི་དང་མཉམ་དུ་ལ་འཕེལ་འགྱུར་ཟེར་ཡ་དེ་བྱེད་ཐུབ་རེད་བ། འཕེལ་འགྱུར་ཟེར་ཡ་དེ་བྱེད་ཐུབ་དུས་ཙམ་པ་ལ་འདི་གི་ནང་ལོགས་ཡོད་པའི་ད་ཁོ་འདི་རྫས་ཀྱི་གནས་ཚུལ་འདི་ཚོ་ཨ་ནི་འཕེལ་འགྱུར་བྱེད་ཀྱི་བྱེད་ཀྱི་ལ་ཨ་ནི་མ་འདྲ་མ་འདྲ་འགྱུར་འགྲོ་གི་ཡོད་རེད་ཟེར་བ། So I will ask you some sort of possible exceptions to what is life. བྱས་ཙང་ད་འདི་ལབ་དུས་ཙམ་པ་ལ་ཨ་ནི་ཚེ་སྲོག་ཟེར་ཡ་འདིའི་ནང་ལོགས་ལ་དམིགས་བསལ་གྱི་ཡང་ཁོ་ཨེག་སེབ་ཤན་ཟེར་དུས་ཙམ་པ་ལ་ཐུན་མོང་མ་ཡིན་པ་ཟུར་དུ་བཞག་དགོས་ཡ་ག་རེ་ག་རེ་ཡོད་མེད་འདི་འདི་ཚོ་ལ་བཤད་པ་ཡིན་པས་ན། These are things the biologist would say are alive, but they may sound like they don't meet the definitions we just discussed. བྱས་ཙང་ད་ཁོང་ཚོ་ག་རེ་ཟེར་ལབ་པ་ཡིན་པས་ན། སྐྱེ་དངོས་ཚན་རིག་པ་ཚོར་སྐད་ཆ་དྲིས་པ་ཡིན་པས་ན་ཁོང་ཚོ་ཨ་ནི་ཚེ་སྲོག་དང་ལྡན་པ་རེད་ཟེར་གྱི་རེད། སྲོག་ལྡན་རེད་ཟེར་གྱི་རེད། ཡིན་པས་ན་སྲོག་ལྡན་གྱི་ཁྱད་ཆོས་དེ་ཚོ་ཚང་མ་ཨ་ནི་ཚང་ཡོད་རེད་པས་ལབ་ན་ཨ་ནི་ཁག་པོ་ཆགས་ཀྱི་ཡོད་རེད། So this is an example of a virus like you might get from influenza. དཔེ་ཆ་བཞག་ན་འདི་གཉན་སྲིན་ཅིག་གི་པར་རེད། Or གཉན་སྲིན་ཟེར་ཡ་འདི་ག་རེ་ཟེར་ན་ཁྱེད་རང་ཚོ་ནམ་རྒྱུན་ཆམ་པ་རྒྱག་གི་ཡོད། དེ་ག་ནང་བཞིན་ཨ་ནི་ཨེ་ཌི་སི་ཟེར་ཡ་ན་ཚ་ན་གི་འདུག་ད་ལྟ་རེག་དུག་ན་ཚ་ཟེར་ཡ་བྱས་ཙང་འདི་ན་ཚ་བཟོ་མཁན་གྱི་འབུ་རིགས་རེད་དེ་ཚོ། Viruses are able to interact with cells and inject their DNA. བྱས་ཙང་ད་ཁོང་ཚོ་ཚང་མ་གཉན་སྲིན་ཟེར་ཡ་དེ་རེད། ཁོང་ཚོའི་ནང་ལོགས་ལ་རིགས་རྫས་ཡོད་རེད། ད་འདི་ཕྲ་ཕུང་རོ། ཨ་ནི་ཕྲ་ཕུང་ནང་ལོགས་ལ་སོ་རྒྱབ་རྒྱུ་སོ་སོའི་རིགས་རྫས་དེ་འདིའི་ནང་ལོགས་ལ་ཕར་བཏང་ཐུབ་རེད། ཁོང་ཚོ་བཏང་ཡག་གི་ནུས་པ་ཡོད་རེད། So they have DNA ཁོང་ཚོ་ལ right here. ད་འདི་གཉན་སྲིན་ཡིན་ན་ཁོང་གི་རིགས་རྫས་འདི་རོ། They use energy to inject their DNA into the host. ཁོ་རང་གི་རིགས་རྫས་འདི་ཨ་ནི་གནོད་སྐྱེལ་སའི་གི་ཨ་ནི་ཕྲ་ཕུང་འདིའི་ནང་ལོགས་ལ་མར་གློད་པ་ལ་ནུས་པ་བེད་སྤྱོད་བྱེད་ཀྱི་རེད། They can reproduce. དེ་ག་ནང་བཞིན་ཁོང་ཚོ་གཅིག་གཉིས་ཆགས་ཐུབ་རེད། འཕེལ་ཐུབ་རེད། They have metabolism. They make a membrane. They make proteins. བྱས་ཙང་འདི་ཁོང་ཚོས་ཨ་ནི་འདིའི་ནང་ལོགས་ལ་ཨ་ནི་ཅིག་སྤྲི་དཀར་གསར་པ་བཟོ་ཡ་དང་པགས་པ་བཟོ་ཡ་གི་དེ་འདྲའི་གི་རྫས་འགྱུར་གྱི་ཁ་ཟས་གཡོ་སྒྱུར་གྱི་ལས་ཀ་དང་ཚང་མ་བྱེད་ཀྱི་རེད། They can evolve. དེ་ག་ནང་བཞིན་དུས་ཚོད་ལ་བརྟེན་ཅིང་འཕེལ་འགྱུར་འགྲོ་ཐུབ་རེད། How many have had the flu? ཆམ་པ་རྒྱག་མྱོང་ཡོད་རྒྱུ་དེ་ཚོ་སུ་ཡོད། How many have had the flu more than once? ཆམ་པ་གཅིག་ལས་མང་རྒྱག་མྱོང་ག་ཚོད་ཡོད། Uh-huh. The flu evolved. ག་ཅི་ནས་རེད་ལབ་ཡིན་པས་ན་ཆམ་པ་ཟེར་ཡ་རྒྱག་མཁན་གྱི་འབུ་དེ་འགྱུར་བ་ཕྱིན་པའི་རྟགས་རེད། ཐེངས་མ་གཉིས་ལས་མང་But the virus cannot live alone. ཡིན་ནའི་ཨ་ནི་གཉན་སྲིན་ཟེར་ཡ་དེ་ཁོ་རང་གཅིག་པུ་བསྡད་ཐུབ་རེད་ཟེར་ན་ཁོ་བསྡད་ཐུབ་མ་རེད། Only with the host. ག་དུས་ཡིན་པས་ན་ཁོ་བསྡད་སའི་གི་ཨ་ནི་ཕྲ་ཕུང་གཅིག་དགོས་ཀྱི་ཡོད་རེད། The host gives it the ability to reproduce. བྱས་ཙང་ཨ་ནི་བསྡད་སའི་གི་ཕྲ་ཕུང་འདི་གིས་ཨ་ནི་ཁོ་རང་ཨ་ནི་སྐྱེ་འཕེལ་བྱེད་ཐུབ་ཡ་གི་ནུས་པ་དེ་སྤྲད་ཀྱི་ཡོད་རེད། So are they alive? བྱས་ཙང་དེ་ནུས་པ་དེ་རག་ཡོང་དུས་ཙམ་པ་ལ་ཨ་ནི་ཁོང་ཚོ་སྲོག་དང་ལྡན་པ་ནང་བཞིན་ཆགས་འགྲོ་གི་ཡོད་རེད། Yes? རེད་པས་རེད། No? སྲོག་དང་ལྡན་པ་རེད་མ་རེད་ཟེར་བར་དེ་འདྲའི་ཆེད་ལས་ཀ་ནུས་པ་ཡོད་དེ་ཉིད་ཀྱི་གཉན་སྲིན་དེ་ཚོ་སྲོག་ལྡན་རེད་ལབ་ཀྱི་རེད་མ་རེད། So you know about bacteria that can be on your skin and in your nose and in your stomach. Some bacteria make a small, very hardy coated spore. We call that a spore because it has a big coat and it can stay dormant for thousands of years. བྱས་ཙང་ཨ་ནི་བེག་ཊི་རི་ཡ་ཟེར་དུས་ཙམ་པ་ལ་ཁྱེད་རང་ཚོ་གི་པགས་པའི་ནང་ལ་ཡོད་པ་དང་ཁ་གི་ནང་ལ་ཡོད་པ་རྒྱུ་མ་ནང་ལ་ཡོད་པ་ཧ་གོ་ཡོད་པ་འབུ་དེ། བྱས་ཙང་འབུ་དེ་ཚོ་གཉན་སྲིན་མ་རེད་ད་དེ་ཚོ་ཕྲ་འབུ་ཟེར་ཡ་དེའི་རིགས་དེ་རེད། བྱས་ཙང། You can see this is a true electron micrograph picture of a bacterial spore. ཁོང་ཚོ་ཁ་ཤས་ག་རེ་བཟོ་ཐུབ་རེད་ལབ་པ་ཡིན་ན་ཨ་ནི་སྐྱེ་འཕེལ་བྱེད་ས་ཁོར་ཡུག་ཡག་པོ་མི་འདུག་བསམ་ན་ཨ་ནི་ཁོང་ཚོ་པགས་པ་མཁྲེགས་པོ་ཅིག་བཟོས་བྱས་ཨ་ནི་སི་པོར་ཟེར་ཡ་དེ་ཨ་ནི་འདུག་མཁྲེགས་པོ་ཅིག་བཟོས་བྱས་བཞག་བཞག་གི་རེད། ད་བྱས་ཙང་འདི་བཟོ་མཁན་ཁྱེད་རང་འདི་རི་མོ་རེད་བ། བྱས་ཙང་དངོས་ཡོད་གནས་ཚུལ་ལ་ད་ལྟ་པར་བརྒྱབ་པ་ཡིན་པས་ན་ཁོང་ཚོ་པར་འདི་འདྲས་ཅིག་མཐོང་གི་རེད། Spore can sit like a rock long time. བྱས་ཙང་ཁོང་ཚོ་དུས་ཚོད་རྒྱུན་རིང་པོ་ཞིག་རིང་གང་ལ་ས་དང་རྡོ་ནང་བཞིན་བྱེད་ཅིང་འགྱུར་བ་ཅིག་མ་འགྲོ་ཅིག་དེ་ག་འདུག་བསྡད་ཐུབ་ཀྱི་རེད། Some spores have remained viable for 30 million years. དེ་འདྲའི་གི་ཨ་ནི་ད་ལྟ་སི་པོར་ཟེར་ཡ་གི་ད་མཚན་མོའི་ཕུང་པོ་ཟེར་ཡ་ཞིག་འདུག་སི་པོར་ཟེར། བྱས་ཙང་དེ་ཚོའི་རིགས་ཁ་ཤས་རྦད་དེ་ལོ་ས་ཡ་30 50་དེ་འདྲའི་ཨ་ནི་འགྱུར་བ་མ་འགྲོ་བྱས་ཅིག་འདུག་བསྡད་ཐུབ་ཀྱི་ཡོད་རེད་ཁོང་ཚོ། When the spore changes the environment, gets into a good environment, it germinates. ད་ལྟ་དེ་འདྲའི་གི་ཨ་ནི་ད་ལྟ་སི་པོར་ཟེར་ཡ་དེ་མཚན་མོའི་ཕུང་པོ་ཟེར་ཡ་དེ་ཨ་ནི་ལོ་དེ་འདྲའི་མང་པོ་རྗེས་ལ་ཁོར་ཡུག་རློན་པ་ཡོད་ས་གཅིག་ནང་ལོགས་སླེབས་སོང་ན་ཕྱིར་ལ་ནི་ཨ་ནི་ཡང་དེ་ནས་ཡང་ཇར་མི་ནེཊ་ཟེར་དུས་ཙམ་པ་མྱུ་གུ་སྐྱེ་ཡ་འགོ་འཛུགས་རེད་ཁོང་ཚོ་རྩི་ཤིང་རེད་བ། Plants also have a life form known as a seed. དེ་ག་ནང་བཞིན་ཨ་ནི་ད་ལྟ་ན་རྩི་ཤིང་དེ་ཚོ་ཡིན་པས་ན་ཁོང་ཚོ་ས་བོན་འདུག་བ། A barley seed, a wheat seed. We eat many seeds. ནས་དང་གྲོ་དེ་ཚོ་གི་ཨ་ནི་ས་བོན་ཁྱེད་ཚོ་ང་ཚོ་ཟ་གི་ཡོད་བ། These are all seeds that humans eat. བྱས་ཙང་ང་ཚོ་ཟ་ཡག་གི་ས་བོན་དེ་ཚོ་རེད། But if you put a seed in the right environment, meaning water and light, it will germinate. བྱས་ཙང་ས་བོན་དེ་འདྲའི་ཅིག་ཨ་ནི་འོད་དང་ཆུ་དང་ཨ་ནི་ས་ཡོད་སའི་ཅིག་ཁོར་ཡུག་ནང་ལོགས་བཞག་པ་ཡིན་པས་ན་ཁོ་ནི་ཡར་མྱུ་གུ་སྐྱེ་གི་རེད་བ། And like a spore, they can sit for a long time. བྱས་ཙང་འདི་སྔོན་ལ་ཨ་ནི་ད་ལྟ་མཚན་མོའི་གི་ཕུང་པོ་ཟེར་སི་པོར་ཟེར་འདི་ནང་བཞིན་ཨ་ནི་ཁོང་ཚོ་རྒྱུན་རིང་པོ་ཞིག་རིང་གང་ལ་ཨ་ནི་ས་བོན་གྱི་ངོ་བོ་ལ་བསྡད་ཐུབ་རེད་བ། This is a very special plant that was found in Russia. བྱས་ཙང་ད་འདི་དམིགས་བསལ་གྱི་ཨ་ནི་རྩི་ཤིང་ཅིག་རེད། བྱས་ཙང་འདི་ཨུ་རུ་སུ་ལུང་པ་ལ་རྙེད་རེད། This was found, a squirrel had taken a seed and had buried it underneath some ice by a river. བྱས་ཙང་ད་ཁོང་ཚོ་ག་འདྲས་རྙེད་པ་རེད་ཟེར་ལབ་ཡིན་པ་ན། དང་པོ་ཉིད་ལ་ཨ་ནི་སི་ཀོ་རལ་ཟེར་དུས་ཙམ་པ་ལ་ཨ་བྲ་སོ་འདྲ་རྔ་མ་རིང་པོ་ཡོད་རྒྱུ་སེམས་ཅན་ཞིག་འདུག་བ། ཁོས་ཀྱིས་འདི་འདྲས་ཀྱི་ས་བོན་ཅིག་འཁྱེར་བྱས་ཨ་ནི་འདི་མཚོ་གཙང་པོ་ཅིག་གི་འགྲམ་ལ་ཡོད་རྒྱུ་འཁྱག་པ་གི་འོག་ལ་སྦས་བཞག་ཡོད་རེད། Scientists found the seeds and germinated. It was 32,000 years old. བྱས་ཙང་ཨ་ནི་ཚན་རིག་པ་དེ་ཚོ་གིས་འཁྱག་པ་ནང་ལ་ཡོད་རྒྱུ་གི་ས་བོན་སྦས་བཞག་པ་རྙེད། ཨ་ནི་འདི་རྗེས་ལ་ཁོང་ཚོ་གིས་ཨ་ནི་བརྟག་དཔྱད་བྱེད་ཡོང་དུས་ཙམ་པ་ལ་ཨ་ནི་ལོ་32,000ལབ་དུས་ཙམ་པ་ལ་ལོ་32,000ཨ་ནི་ཕྱིན་ཚར་བ་ཧ་གོ་གི་ཡོད་རེད། It grew, had flowers, made its own seeds. བྱས་ཙང་ད་ཁོ་རྗེས་ལ་ས་བོན་དེ་མར་བཏབ་དུས་ཙམ་པ་ལ་ཨ་ནི་སྤྱིར་བཏང་གི་ས་བོན་ནང་བཞིན་ཨ་ནི་ཡར་མྱུ་གུ་སྐྱེ་བ་རེད། མེ་ཏོག་སྐྱེ་བ་རེད། དེ་ག་ནང་བཞིན་ཁོ་རང་གི་ས་བོན་རིགས་གཞན་པ་གསར་པ་བཟོ་ཐུབ་པ་རེད། So is a seed alive? བྱས་ཙང་ད་དེ་འདྲའི་གི་ས་བོན་གྱི་རིགས་དེ་ཚོ་ཨ་ནི་ཚེ་སྲོག་དང་ལྡན་པ་རེད་མ་རེད། སྲོག་ལྡན་རེད་མ་རེད། Petri dish, and they started to grow, and now, today, those cells from this woman who's been dead for over 60 years are still growing. བྱས་ཙང་མོ་རང་གིས་ཨ་ནི་འདི་ནས་སྐྲན་ཚོ་བཏོན་བཞག་རྒྱུ་གི་ཕྲ་ཕུང་དེ་ཚོ་ཚུར་བཀོག་སྐྲན་དེ་ཚོ་བཀོག་འདི་ཁོང་ཚོས་ཀྱི་པེ་ཊི་ཌིཤ་ཟེར་དུས་ཙམ་པ་ལ་ཨ་ནི་ཤེལ་གྲུ་བཞི་ཅིག་ནང་ལ་སྐྱེ་ས་འཚར་ས་དེ་ནི་བཏབ་ས་རྡོ་བ་ས་ཞིང་ཁ་བཏབ་པ་ནང་བཞིན་དེ་འདྲའི་བཏབ་ས་ཅིག་སྒང་བཞག་བཞག་ཡོད་རེད། མོ་རང་ཤི་ནས་ད་ལྟ་ལོ་60ཕྱིན་ཚར་བ་རེད། དེ་ནི་མོ་རང་གི་ཕྲ་ཕུང་སྐྲན་གྱི་ཕྲ་ཕུང་དེ་ཚོ་ད་ལྟ་སྐྱེས་བསྡད་ཡོད་རེད། They're grown all over the world, and we call them HeLa cells. བྱས་ཙང་དེ་ཚོ་ཚང་མ་སྐྱེས་བསྡད་ཡོད། ཚང་མ་འཛམ་བུ་གླིང་མི་ག་བ་ག་སར་བརྟག་དཔྱད་ཁང་ནང་སླེབས་བསྡད་ཡོད་རེད། ཧི་ལ་ཕྲ་ཕུང་ལབ་ཡ་ཅིག For Henrietta Lake. བྱས་ཙང་དེ་མོ་ཧི་ར་མོ་རང་མིང་འདི་ནས་ཚུར་སླེབས་ཀྱི་ཡོད་རེད་བ། བྱས་ཙང་མོ་རང་གི་ཕྲ་ཕུང་རེད་བ། Very recently, scientists have discovered that we can make cells called stem cells regenerate. དེ་ག་ནང་བཞིན་ཉེ་དུས་ཚན་རིག་པ་ཚོ་ག་རེ་རྙེད་ཡོད་རེད་ཟེར་ན། ང་ཚོའི་གཟུགས་པོ་གི་ནང་ལ་མ་རྐང་ཕྲ་ཕུང་ཟེར་གི་ཕྲ་ཕུང་གི་དམིགས་བསལ་རིགས་ཤིག་འདུག་བ། བྱས་ཙང་དེ་ཚོ་དེ་འདྲའི་རྙེད་ཡོད་རེད། If you treat stem cells the right way, you can grow them into blood cells, muscle cells, neurons, intestines, pancreas, liver. བྱས་ཙང་ཕྲ་ཕུང་དེ་ཕྲ་ཕུང་གཅིག་རེད། དེ་ནི་ཡིན་པས་ཁོ་དམིགས་བསལ་གྱི་ཕྲ་ཕུང་ཡིན་པ་སོང་ཙང་ཨ་ནི་ཁོ་འཚར་ལོངས་བྱེད་བཅུག་ཡ་ཡོད་རེད། འཚར་ལོངས་བྱེད་དུས་ཙམ་པ་འཚར་ལོངས་བྱེད་སའི་གི་ཁོར་ཡུག་ལ་ཏོག་ཙམ་འགྱུར་བ་བཏང་བ་ཡིན་པ་ན་ཁྱེད་རང་གི་དགོས་མཁོ་ནང་བཞིན་ཨ་ནི་ཕྲ་ཕུང་གཅིག་དེ་ཨ་ནི་ཤ་རྒྱུས་ཀྱི་ཕྲ་ཕུང་ཆགས་འགྲོ་ཡ། ཁ་ཤས་ཁྲག་གི་ཕྲ་ཕུང་ཆགས་འགྲོ་ཡ། ཁ་ཤས་དབང་རྩའི་གི་ཕྲ་ཕུང་ཆགས་འགྲོ་ཡ། རྒྱུ་མའི་གི་ཕྲ་ཕུང་ཆགས་ཡ་དང་ད་མཆིན་པ་དང་དེ་ཚོ་ཚང་མའི་གི་ཕྲ་ཕུང་ཆགས་ཐུབ་རེད། So we could have a new heart, a new lung, a new eye, a new brain. དེ་འདྲའི་ཐོག་ནས་ཨ་ནི་སྙིང་གསར་པ་བཏབ་ཡ། མཆིན་པ་གསར་པ་བཏབ་ཡ། མིག་གསར་པ་བཏབ་ཡ། ག་ལེ་ག་ལེ་ཀླད་པ་གསར་པ་བཏབ་ཡ་ཡོང་གི་རེད། But we cannot make a new human. ཡིན་པས་ན་ད་ལྟ་བར་དུ་ང་ཚོ་མི་གསར་པ་ཅིག་བཟོ་ཐུབ་ཡོད་མ་རེད། འདུག་སེ་བཏབ་བྱས་ཞིང་ཁ་ནང་ལ། Plants, however, are special. བྱས་ཙང་ཨ་ནི་རྩི་ཤིང་ཁ་ཤས་ཨ་ནི་དམིགས་བསལ་རེད་འདུག་Plants have the capability to make totally new plants from one cell. བྱས་ཙང་རྩི་ཤིང་དེ་ཚོ་ཡིན་པས་ན་ཕྲ་ཕུང་གཅིག་ནས་ཨ་ནི་རྩི་ཤིང་ཁོ་རང་ག་རེ་ཡིན་པ་ད་ཤིང་སྡོང་ཡིན་ན་ཤིང་སྡོང་། མེ་ཏོག་ཡིན་ན་མེ་ཏོག་འདི་གང་ཚང་གཅིག་ཨ་ནི་ཆགས་ཐུབ་ཡ་ནུས་པ་ཡོད་རེད། That property is called totopotency. བྱས་ཙང་ད་ཨ་ནི་འདི་གི་ཁྱད་ཆོས་འདི་གི་མིང་ལ་ཊོ་ཊོ་ཟེར་ཙམ་པ་ཆ་ཚང་། པོ་ཊེན་སི་ལ་ཟེར་བ་ནུས་པ། ཆ་ཚང་གི་ནུས་པ་ཟེར་ཡ་ཞིག་ཡོད་རེད། So in the left, you see that you can take a plant, take a small number of cells, put them on a petri dish, let them grow, and then if you give them the right hormones, you can grow a new plant བྱས་ཙང་དཔེ་ཆ་བཞག་ན་རྩི་ཤིང་ from one cell. རྩི་ཤིང་གཅིག་གིས་ཨ་ནི་ལོ་མ་ཆུང་ཆུང་ཅིག་ནས་ཕྲ་ཕུང་ཁ་ཤས་ཤིག་ལེན། ཨ་ནི་འདི་འདུག་ག་ལེ་ག་ལེ་སྐྱེ་བཅུག་བྱས་ཨ་ནི་ཁོར་ཡུག་ཏག་ཏག་ཞིག་སྤྲད་པ་ཡིན་པས་ན་ཨ་ནི་ཁོ་རྩི་ཤིང་ཁོ་རང་ཡོང་སའི་གི་རྩི་ཤིང་དེ་དངོས་གནས་ནང་བཞིན་ལོ་མ་དང་མེ་ཏོག་དང་རྐང་པ་དང་རྩ་བ་དང་སྡོང་པོ་དང་ཚང་མ་ཡོད་པ་ཆགས་འགྲོ་གི་ཡོད་རེད། So now, scientists use this technology to grow millions of plants that are all identical, or in some cases have been subtly changed so that each of these is different. བྱས་ཙང་འདི་ལ་ཚང་མ་ད་དེ་འདྲའི་གི་རིག་པ་འདི་བེད་སྤྱོད་བྱས་ནས་ད་ལྟའི་ཆ་ལ་ཚན་རིག་པ་དེ་ཚོས་ཀྱིས་ཨ་ནི་འདི་འདྲའི་གི་ཕྲ་ཕུང་རིགས་འདི་ཚོ་ཕྲ་ཕུང་ཨ་ནི་སྟོང་ཕྲག་མང་པོ་བཟོ་ཐུབ་ཡོད་རེད། བྱས་ཙང་ད་ཕྲ་ཕུང་དེ་ཚོ་ཚང་མ་ཨའི་ཌེན་ཊི་ཀལ་ཟེར་ཙམ་པ་ལ་ངོ་འདྲ་བ། བྱས་ཙང་འདི་ལ་ཙམ་པ་ཡིན་ན་ཕན་ཚུན་གཉིས་ཀྱི་བར་ལ་མ་འདྲ་བའི་ཆ་ཅིག་མེད་པ། བྱས་ཙང་ད་ཡང་མ་འདྲ་བ་ཆ་ཡོད་པ་བཟོ་ཡ་དེ་འདྲས་ཡོད་རེད། So here's a picture of a scientist. Each one of these is a different plant that came from one cell. On the left is a picture of the cells from the woman, Henrietta Lake, that are growing and can now grow forever. བྱས་ཙང་ད་དེ་ལ་ཨ་ནི་ཚན་རིག་པ་ཞིག་འདུག་ཁོའི་ནང་ལོགས་ལ་ཨ་ནི་རྩི་ཤིང་རིགས་མང་པོ་འདུག་དེ་ཚོ་ཚང་མ་རྩི་ཤིང་གཅིག་གི་ཕྲ་ཕུང་གཅིག་ནས་ཡོང་བསྡད་པའི་གི་རྩི་ཤིང་རིགས་ཆགས་ཀྱི་ཡོད་རེད། དེ་ཚོ་ཚང་མ་ངོ་འདྲ་བའི་གི་རྩི་ཤིང་རིགས་གཅིག་པ་གཅིག་རྐྱང་མ་གཏོགས་དབྱེ་བ་གཅིག་ཡོད་མ་རེད། བྱས་ཙང་ད་འདི་ག་རེ་ཟེར་ལབ་པ་ཡིན་པས་ན་ད་གིན་སྐྱེ་དམན་བརྗོད་པ། བྱས་ཙང་འདིའི་གཟུགས་པོ་ནས་སླེབས་པའི་སྐྲན་གྱི་ཨ་ནི་ཕྲ་ཕུང་འདི་ཚོ་རེད། Okay, so we stop here.